ད་དེ་རིང་མི་མང་སྐུ་མདུན་ལ་ཅིག་བཅར་བ་ཡིན། བཅར་ས་གི་ས་ཆ་འདི་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ས་གི་ས་ཆ་འདི་རེད། ད་ལྟ་འདི་ལ་ཡང་མི་མང་པོ་གིས་བློ་དགའ་རང་བཙན་ལ་ཡང་སེམས་འགུལ་དང་། དེ་ནས་ལྷག་བསམ་དང་། མི་ཚང་མ་གིས་བློ་དགའ་རང་བཙན་ལ་ཡང་དེ་ནས་བརྩེ་བ་དང་། དེ་ནས་འདུན་པ་གི་ཐོག་ནས་དེ་ནས་མི་མང་པོ་གིས་མེ་ཏོག་གི་མཆོད་པ་ཕུལ། དེ་ནས་མཆོད་མེ་ཕུལ། དེ་ནས་སེམས་ལ་དངོས་གནས་སྡུག་བསྔལ་ཆེན་པོ་ཅིག་འཁྱེར་བསྡད་ས་ས་ཆ་ཅིག་རེད་ཤག་ད་རིང་དེ་ལ་ཡང་མདོ་ཁམས་ཆུ་བཞི་དབུས་ས་གཉིས་ཀྱི་བརྒྱུད་ནས་ཡང་ཟས་བཅད་ངོ་རྒོལ་ཅིག་བྱེད་བསྡད་ཀྱི་འདུག་ཨོ་དེ་འདྲའི་སྐབས་སུ་ལ་ང་སྐད་ཆ་སྒེར་ངོས་ནས་སྐད་ཆ་ཅིག་བཤད་དགོས་དྲན་སོང་། གཅིག་བྱས་ན་ཁ་སང་ནས་མ་བཤད་ན་དྲན་སོང་། ད་ད་རིང་ཅིག་བཤད་བཞག་ན་མ་དེ་ཡག་པོ་ཡོང་ས་མ་རེད་བསམ་སོང་། ད་ག་རེ་བྱས་ན་བཤད་དགོས་རྒྱུ་མཚན་ག་རེ་བྱས་ན། ང་ཚོ་བློ་དགའ་རང་བཙན་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་དེ་ནས་སྐུ་ལུས་མེ་མཆོད་བཏང་ནས། ད་ལྟ་དེ་ནས་ཨ་རི་གཙོ་བོ་བྱས་པའི་དེ་ནས་འཛམ་བུ་གླིང་ས་ཆ་གང་ས་ལ་ཡང་དེ་ནས་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་པའི་དུས་ཚོད་རེད། མི་ཚང་མ་ལ་སེམས་ལ་ཚོར་བ་ཆེན་པོ་ཅིག་ཡོད་རེད། དེ་འདྲའི་གི་དུས་ཚོད་སྐབས་སུ་ལ་ཡང་འདི་ཚོར་བ་འདི་ངར་བཅག་ཡག་ཆེད་དུ། དེ་ནས་བློ་དགའ་རང་བཙན་གྱིས་གང་བྱས་པ་འདི་དེ་ནས་མི་ཁ་ཤས་ཅིག་གིས་དེ་ནི་བསླུ་བྲིད་འོག་ནས་བྱས་པ་རེད་ཟེར་ནས་སྐད་ཆ་དྲ་རྒྱ་ཅན་ལ་འགྲོ་བསྡད་ཀྱི་འདུག་ང་སྤྱི་བཏང་གི་འདི་མི་ད་རེས་ཚོར་དྲ་རྒྱ་དེ་ཞེ་དྲག་ལྟ་གི་མེད། ད་ཡང་ང་ལ་ངའི་གྲོགས་པོ་ཁ་ཤས་ཅིག་གིས་དེ་འདྲས་ད་ག་རེ་ལབ་དགོས། གཟུགས་མཐོང་རླུང་འཕྲིན་ཐུང་ཐུང་དེ་འདྲས་ང་ལ་བཏང་སླེབས་སོང་། ཁྱོད་རང་འདི་ལ་སྐད་ཆ་བཤད་དགོས་ས་རེད་ལབ་གི་འདུག་ཡིན་ན་དངོས་གནས་བྱས་ན་ང་ནམ་རྒྱུན་བཤད་འདོད་འདོད་པ་མེད། ང་དེ་རིགས་ཀྱི་དེ་བ་ཅི་བུ་ཅི་གི་རྩོད་པ་དེ་བོ་ལ་ང་སྡོད་ཡ་དགའ་བོ་མེད། ངེད་ཀྱི་ལས་ཀ་དེ་ངེད་ཀྱི་དམིགས་ཡུལ་དང་ངེད་ཀྱི་བསམ་བློ་འདི་དེ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རེད། དེ་ནི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བཟོ་ཡག་གི་བསམ་བློ་དེ་རེད། མ་འོངས་བོད་ཀྱི་མདུན་ལམ་གྱི་དེ་ལ་ཡང་ཡག་པོ་ཡོང་ཡག་གི་ཆེད་དུ་ལས་ཀ་བྱེད་ཡ་དེ་ང་གི་བསམ་བློ་རེད། དེ་ངེད་ཀྱི་རེ་བ་རེད། དེ་ངེད་ཀྱི་དམིགས་ཡུལ་རེད། ང་མ་འོངས་པར་ག་ཚོད་དེ་ངས་འགའ་མི་ལོ་30་40་ཅིག་རིང་ལ་ཡང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་ངོས་ནས་ཡང་བློས་བཏང་གང་ལ་གང་འཚམ་ཅིག་བྱས་ཡོད། ཡིན་ན་འདི་ང་ཡུས་བཤད་ཡ་སུ་གཅིག་ལ་མེད། ང་ཚོ་གཅིག་གིས་གཅིག་ལ་ཡུས་བཤད་ཡ་དང་ཐུགས་རྗེ་ཆེ་ལབ་ཡ་དང་དེ་འདི་འདྲའི་ང་ཚོ་ཡུས་བཤད་ཡ་གང་ཡང་ཡོད་མ་རེད། འདི་སོ་སོ་གི་འགན་རང་འཁུར་བྱས་པ་རེད། སོ་སོ་ལ་འགན་ཅིག་འཁྲི་ཡོད་རེད། ང་སྐྱེ་བ་འདི་ལ་བོད་ཀྱི་སྐྱེ་བ་ཞིག་ལེན་པ་རེད། བོད་མི་རིགས་ཀྱི་སྐྱེ་བ་ཞིག་ལེན་པ་རེད། འདི་བྱེད་དེ་ངའི་ལས་འགན་རེད། འདི་ང་སུ་གཅིག་ལ་ཡུས་བཤད་ཀྱི་མེད། ཡིན་ན་ཡང་དེ་འདྲའི་གི་དེ་ནི་ཚང་མ་ཁ་རུ་རུ་ཁ་ཕོ་ཞིག་བྱེད་པའི་སྐབས་སུ་ལ། དེ་ནི་མི་ངན་ཁ་ཤས་ཅིག་གིས་དེ་ནི་བོད་ཆོལ་ཁ་གསུམ་དེ་གཏོར་ཡ་དང་དཀྲུག་ཤིང་རྒྱག་ཡ་དང་དེ་འདྲའི་ཐོག་ནས་ད་ལྟ་བློ་དགའ་རང་བཙན་གྱི་ད་ལྟ་སྐུ་ལུས་མེ་མཆོད་ཕུལ་བ་འདི། འདི་ལ་ཡ་དེ་ནི་རྒྱབ་ལ་ཡ་དེ་ནི་ང་དང་དེ་ངའི་རོགས་པ་ཁ་ཤས་ཅིག་གིས་དེ་ནི་འདི་ལ་ཡ་དེ་ནི་ག་རེ་ཟེར། ད་ཁོ་ཚོ་དབྱིན་ཇི་ཁ་ལ་མ་སོང་ན་པུ་ཤི་བྱས་པ་རེད། དེ་ནི་ཁོ་ཚོ་གི་བསླུ་བྲིད་བྱས་པ་རེད། བོད་སྐད་ཐོག་ལ་གསུངས་ན་དེ་འདྲ་བཤད་བཞག་འོ་ད་དེ་འདྲའི་དངོས་གནས་ཁྱེད་རང་ལ་ང་ཚོ་གི་དེ་འདྲ་བྱས་བཞག་པ་གི་དཔང་རྟགས་ཀྱི་དེ་ནི་ཚོགས་འདུ་འཚོགས་པ་དང་དཔང་རྟགས་ཀྱི་ཐོག་ནས་ཁྱེད་རང་གིས་ང་ཚོ་གི་ཁོ་ལ་དེ་འདྲ་བཤད་ཡིན་པ་དང་དེ་འདྲ་ག་རེ་བསྟན་རྒྱུ་ཡོད་ན་བསྟན་ཤོག་ཟེར། ཨ་རིའི་ནང་ལ་ཡ་ཁྲིམས་རྩོད་པ་ཡོད་རེད། ཁྲིམས་ཁང་ཡོད་རེད། ཨ་རི་དམངས་གཙོ་རྒྱལ་ཁབ་རེད། ཁྲིམས་ཀྱི་སྐད་ཆ་བཤད་ས་ཡོད་རེད། དེ་ནས་ཨ་རིའི་ནང་ལ་ཡ་ལོ་ཡར་བའི་ཁྱེད་རང་ལ་ངས་ལམ་སྟོན་ན་ཕི་རི་གི་ལོ་ཡར་ལ་ཡ་འདུག་དངུལ་སྟེར་མ་དགོས་ལོ་ཡར་ཡོད་རེད། དེར་བརྟེན་ཁ་མཆུ་གཏུག་ཞུ་དང་ང་ཚོ་གྲ་སྒྲིག་ཨང་གསར་ཡོད་ཟེར། འདི་ཉིན་མོ་ང་ཚོ་ཁ་མཆུ་རྒྱབ་ཆོག་གི་རེད་ཟེར་བ། དེ་ནི་གལ་སྲིད་ཁྱེད་རང་གིས་ད་ལྟ་བར་དུ་ལ་ཡ་བོད་སྤྱི་པའི་བོད་རྩ་བའི་རྩ་དོན་གྱི་ཐོག་ལ་ཡང་ཉི་མ་གཅིག་འགན་འཁུར་མ་མྱོང་གི་ཁ་རྒྱག་པ་ཉི་མ་ཆུ་ཚོད་24་ལ་དེ་སྔའི་ལོ་10་ཟིན་ལ་བཤད་སོང་། ཉི་མ་རྟག་པར་བཤད། དེ་འདྲའི་བཤད་ནས་ལྟོ་གོས་འཚོལ་དེ་ངས་མི་གཅིག་ལ་ང་དངོས་གནས་ཅིག་ཡ་བྱེད་དགོས་ཡ་མི་འདུག་ཡིན་ན་ཡང་ད་ཆུ་དེའི་ཅིག་ཡ་གལ་ཆེ་དྲགས་འདུག་དེ་ང་ཚོ་བོད་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་བསྡད་པའི་སྐབས་སུ་ལ་འདི་གཏོར་བའི་བསམ་བློ་དེ་དེ་ནས་ཤུགས་ཆེ་རེ་བཏང་གི་འདུག་ཁྱེད་རང་འདི་གི་ཆེད་དུ་ང་དེ་རིང་མ་ལབ་རང་ལ་ཐུག་སོང་། ཁྱེད་རང་ག་དུས་ཡིན་ན་ཡང་ང་ཚོ་གི་འདི་འདྲ་བྱེད་འདུག་ན་ཁྱོད་རང་ཁ་མཆུ་གཏུག་ཤོག་ཟེར། ང་ཚོ་གྲ་སྒྲིག་ཨང་གསར་ཡོད་ཟེར། ང་དེ་འདྲའི་བར་ལ་མགོ་འཁོར་ཡ་འདོད་པ་མེད། ཁྱོད་རང་གི་ཁྲིམས་རྩོད་པ་ཁྲིད་ནས་ཁྲིམས་གཏུག་ཞུ་དང་ང་ཚོ་འདི་ལ་ལན་རྒྱག་གི་ང་ཚོ་གྲ་སྒྲིག་ཨང་གསར་འདི་གི་ཡིན་ཟེར། འདི་ང་སྒེར་གྱི་དོན་དུ་མེད། ང་སྒེར་མིང་བཀྱག་པའི་དོན་དག་མེད། ང་ལ་ག་རེ་ལབ་ན་ལ་ཁྱད་པར་སྤུ་ཙམ་ཞིག་མེད། འདི་ད་རིང་འདི་ཚོ་བཤད་བསྡད་ཡ་འདི་ཚོ་བློ་དགའ་རང་བཙན་གྱི་གང་བྱས་པ་དེ་ལ་ཡ་ཁོ་ནས་འདི་ལ་མིང་ཆད་བཟོ་ཡ་དང་འདི་ལ་ཡ་མ་མིང་བཟོ་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད། འདི་ཆེད་དུ་ངས་སྐད་ཆ་འདི་བཤད་ཀྱི་ཡོད། དེ་ཁྱེད་རང་བྱེད་ཞུ་དང་ང་ཚོ་གྲ་སྒྲིག་ཡོད། དེ་ངས་འདི་ཉིན་མོ་ཁ་གཏད་བཅག་ཆོག་གི་རེད་ཟེར། ང་ཚེ་བརྟན་ལགས་ཀྱང་ཉི་མ་གཅིག་ངས་ཕྱི་འབྲེལ་རྒྱག་མི་ཡོང་ཟེར། ངས་དེ་རིང་ཁྱེད་རང་ཁ་གསལ་པོ་གཙང་མ་བཤད་ཀྱི་ཡོད། འདི་བྱེད་མཁན་བཤད་མཁན་དང་གསོད་མཁན་དེ་སུ་ཡིན་མིན་ཁྱེད་རང་ཚོ་ཧ་གོ་གོ་བ་རེད། དེ་འདི་ཉིན་མོ་བཤད་ཞུ་དང་འགྲིག་གི་རེད། དེ་ག་རང་ཡིན། དེ་ང་མང་པོ་གས་ལབ་ཡ་མེད། དེ་དེ་ག་རང་མཚམས་འཇོག་བཞག་གི་ཡིན། དེ་ང་སྒུག་བསྡད་ཀྱི་ཡིན་ཟེར། ད་ཁྱོད་ཁ་མཆུ་རྒྱག་ཡ་དེ་སྒུག་བསྡད་ཀྱི་ཡིན། དེ་བཤད་ཤོག་ཨ་ཟེར་ངས་ལབ་ཡ་ཡིན། དེ་ག་རང་ཡིན།